འདས་ཟིན་པའི་གནས་ཚུལ་དེ་ཚོ་བསམ་བློ་བཏང་མ་ཞུ། ཐོ་ལྷུན་པོས་ལྷ་ནི་ཤེས་རིག་གླིང་གི་གསེར་རོ་ནང་། དམ་པའི་ལམ་ལ་དཀའ་སྡུག་ཡོང་དུས་སེམས་ཤུགས་ཆག་མ་སྡོད། བསམ་ཚེ་འགྲུབ་པ་ཁག་པོ་རེད་དེ་དགའ་བའི་ལས་ལ་སྡུག་རིགས། ལ་ནོ་ལགས་བཀྲ་ཤིས་བདེ་ལེགས། བདེ་ལེགས་རྒན་ལགས། བདེ་པོ་ཡིན་པས། བདེ་པོ་རྒན་ལགས། རྒན་ལགས་བདེ་པོ་ཡིན་པས། བདེ་པོ་ཡིན་བདེ་པོ་ཡིན། ཨ་ནི་དེ་རིང་ང་གཉིས་དྲི་བ་དྲིས་ལན་བྱེད་ཡ་ཅིག་ར། ལགས་སོ། ཅི་འདྲ་མ་འདྲ། རྒན་ལགས་འདི་ཅི་འདྲ་མ་འདྲ་བཤད་ཡ་དེ། དེ་ཟླ་བ་ཁ་ཤས་སྔོན་ནས་སེ་ར་གྱི་དྲ་ཐོག་སློབ་གྲྭ་བུ་ཁ་ཤས་མཉམ་དུ་བྱས་ཚར། སློབ་གྲྭ་ཁ་ཤས་མཉམ་དུ། བསྟན་དོན་གྲུབ། བསྟན་དོན་གྲུབ་ངོ་ཤེས་ཀྱི་ར། ངོ་ཤེས་ཡོད་རྒན་ལགས། བསྟན་དོན་གྲུབ་དང་བསྟན་ཚེ་སྐྱིད་དང་ཨ་ནི་བསྟན་ཆོས་ལྡན་ཁོ་ཚོ་ཁ་ཤས་ཅིག་ཡོད་རེད། ཁ་ཤས་མཉམ་དུ་ངས་སྐད་བཤད་ཚར་རེད། དེ་ད་དེ་རིང་ཁྱེད་རང་ར། ཨ་ནི་དེ་ང་གཉིས་སྐད་ཆ་མ་བཤད་སྔོན་ལ་ངས་དེ་ཡུ་ཊུབ་དྲ་རྒྱ་གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་འཚམས་འདྲི་ཞིག་ཞུ་ཡིན་ར། རེད་རྒན་ལགས། ཡ་ཨ་ནི་ངས་ཡུ་ཊུབ་དྲ་རྒྱ་གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་ཐོག་མ་དེ་ལ་འཚམས་འདྲི་ཞུ་ཡ་ཡིན། དེ་ངས་ཡང་ཉི་མ་ཁ་ཤས་ཅིག་རིང་ལ་ངས་བརྙན་ཐུང་བཟོ་ཐུབ་མ་སོང་། ག་རེ་ལབ་ན་འདི་དེ་དུས་ཚོད་ཅི་ལ་ཆགས་ཀྱི་འདུག་ཨ་ནི་ད་ཡང་རྒྱུགས་སྤྲོད་བཏང་ཡིན་ན་རེད། ཡང་མིན་གྲྭ་ཚང་ཚོགས་ཡིན་ན་རེད། ཨ་ནི་ད་མང་པོ་ཅིག་གི་འགྲོ་དགོས་དུས་ཙ་ནས་དུས་ཚོད་དེ་ཞེ་དྲག་རག་གི་མི་འདུག་བརྙན་ཐུང་བཟོ་ཡ། ཨ་ནི་དགོངས་དག་ཞུ་ཡ་ཡིན། ད་ད་རེས་བསྟན་འཛིན་ལྷ་ནོར་དང་མཉམ་དུ་ཨ་ནི་སྐད་ཆ་བཤད་ཡ་ཅིག་ར་ཅི་འདྲ་མི་འདྲ། དེ་ཡིན། ཨ་ནི་ཐོག་མ་དེ་ལ་དེ་ལྷ་ནོར་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་ཅིག་གནང་དང་། རེད་ལགས་རྒན་ལགས། ཐོག་མ་དེ་རྒན་ལགས་ཀྱི་ཆོས་ཉིད་གཟིགས་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ངའི་མིང་ལ་བསྟན་འཛིན་ལྷ་ནོར་ཡིན། ང་ལོ་13ཡིན། ང་བསྡད་ས་ཧྥ་རན་སི་ལ་ཡིན། ང་སྐྱེས་ས་ཡང་ཧྥ་རན་སི་ལ་ཡིན། ཡ་ཡ་ཡ། ད་ལྟ་ང་ཕྱི་རྒྱལ་འཛིན་གྲྭ་8པ་ལ་འགྲོ་གི་ཡོད། ཧྥ་རན་སི་ནང་འཛིན་གྲྭ་8པ་ལ། ཨ་ནི་བོད་ཡིག་འཛིན་གྲྭ། བོད་ཡིག་འཛིན་གྲྭ་སེ་ར་བྱེས་ཀྱི་འཛིན་གྲྭ་8པ་ལ་འགྲོ་གི་ཡོད། 8པ་འགྲོ་དེ་ར། ཨ་ནི། དེ་ལ་ས་གནས་ལ། དེ་ས་གནས་འཛིན་གྲྭ་8པ་ གཟའ་མཇུག་འཛིན་གྲྭ་འགྲོ་གི་ཡོད་པས། གཟའ་མཇུག་འཛིན་གྲྭ་འགྲོ་གི་ཡོད་རྒན་ལགས། དེ་ཡང་8པ་རེད་པས། འཛིན་གྲྭ་5པ་ཡིན་བསམ། འཛིན་གྲྭ་8པ་ཚོ་བར་དུ་འགྲོ་ཡ་ཡོད་རེད་མ་རེད་པས། ཡོད་མ་རེད་རྒན་ལགས། 6པ་བར་དུ། 5པ་དེ་མཐོ་ཤོས་རེད། 5པ་མཐོ་ཤོས་ར། ད་དྲུག་པ་བདུན་པ་ཤེས་ནས་ཟེར་ཡ་ར། མ་རེད། ཡོད་ཀྱི་རེད་རྒན་ལགས། རེད། ཡ་ཡ། ཨ་ནི་དེ་བྱས། ཨ་ནི་ད་དང་པོ་ཁྱེད་རང་སེ་ར་གྱི་དྲ་ཐོག་སློབ་གྲྭ་སླེབས་དུས་ཙ་ནས་ཁ་སང་ཁྱེད་རང་རྒན་ལགས་དེ་འཛིན་གྲྭ་8པ་ནང་ལོགས་ལ་2025སྤྱི་ཟླ་12ནང་སླེབས་རེད་མ་རེད་པས། སྤྱི་ཟླ་12ནང་ལོགས་ལ། རེད། དེ་སྔོན་ལ་ཁྱེད་རང་སེ་ར་གྱི་དྲ་ཐོག་སློབ་གྲྭ་ལ་འགྲོ་ཡིན་པས། འགྲོ་ཡིན་རྒན་ལགས། དེ་དུས་འཛིན་གྲྭ་ག་ཚོད་དེ། འཛིན་གྲྭ་གཉིས་པ་གསུམ་པ་ལ་འགོ་བཙུགས་ཡིན། སེ་ར་བྱེས་ག་ཚོད། དེ་རྗེས་ནས་སྤྱི་ཟླ་12ནང་ལོགས་ལ་ཡིག་ཚད་དེ་བཏང་ཡོད་ར། འཛིན་གྲྭ་བདུན་པའི་ཡིག་ཚད་དེ། བཏང་ཡོད་རེད། མ་རེད། དེ་རེད། ཨ་ནི་ད་ད་ལྟ་2026སྤྱི་ཟླ་དང་པོ་གཉིས་པ་ནས་བྱས་ནས་འཛིན་གྲྭ་འགོ་ཚུགས་དུས་ཙ་ནས་ད་འཛིན་གྲྭ་འདི་ཆགས་ཀྱི་རེད་བ། འཛིན་གྲྭ་8པ། རེད་རྒན་ལགས། ར། འོ་ཡ། འཛིན་གྲྭ་8པ་དེ་ང་ཚོ་སེ་ར་གྱི་དྲ་ཐོག་སློབ་གྲྭ་འཛིན་གྲྭ་8པ་དེ་མཐའ་མ་རེད། འཛིན་གྲྭ་མཐོ་ཤོས་དེ། ཨ་ནི་ད་ལྟ་འཛིན་གྲྭ་8པ་གང་ལ་ཡོད་མ་རེད། ར། རྒན་ལགས་ཁྱེད་རང་དེ་གསར་པ་རེད་དེ། དེ་འཛིན་གྲྭ་8པ་ནང་ལ་ཡོད་རྒྱུ་ཕྲུ་གུ་མང་པོ་ཞིག་དང་ཁོ་ཚོ་འཛིན་གྲྭ་གཉིས་པ་ནས་བསླེབས་རེད། འཛིན་གྲྭ་གཉིས་པ་ནས་ད་ལྟ་8པ་བར་དུ་བསླེབས་རེད། ད་དེ་བྱས། ཁྱེད་རང་དེ་ནས་དེ་དང་པོ་བོད་ཡིག་དང་བོད་སྐད་ཁྱེད་རང་ཡག་པོ་འདུག་བ། ཐུགས་རྗེ་གནང་། དང་པོ་ག་འདྲས་སེ་སྦྱངས་ཡིན། ང་རང་བོད་ཡིག་རྨང་གཞི་དེ་ཨ་མ་ལགས་འགྲམ་ལ་སྦྱངས་པ་ཡིན། ཨ་ནི་ང་ལོ་3 4ལ་བོད་ཡིག་སྦྱང་བ་འགོ་བཙུགས་ཡིན་ཨ་མ་འགྲམ་ལ། ཨ་ནི་དེ་ཡི་རྗེས་ལ་ང་གཟའ་མཇུག་སློབ་གྲྭ་ལ་འགྲོ་གི་ཡོད། ཨ་ནི་དེང་སང་ཆ་ལ་ང་རྩིས་གཞི་འཛིན་གྲྭ་ལ་རྩིས་གཞི་འཛིན་གྲྭ་ཚུགས་ཀྱི་ཡོད། རྩིས་གཞི་དྲ་ཐོག་འཛིན་གྲྭ་ཡང་ཚུགས་ཀྱི་ཡོད། རེད་རེད། གཟའ་སྤེན་པ་ཉི་མ་ལ། ཨ་ནི་ང་གཟའ་མཇུག་སློབ་གྲྭ་ལ་འགྲོ་གི་ཡོད། རེད་རེད། ཁྱེད་རང་ཨ་མ་ལགས་དེ་ཁྱེད་རང་རྒན་ལགས་རེད་དོ་ཨ་ནི། རེད་ད། ངའི་རྒན་ལགས་རེད་ད། ཨ་མ་ལགས་འགྲམ་ལ་སྦྱངས་པ་ཡང་། ར། ཨ་ནི་ཨ་མ་ལགས་འདི་སྤྱིར་བཏང་པ་ནི་ང་ཚོའི་དྲ་རྒྱ་བརྒྱུད་ནས་ལབ་ཐུབ་རེད། ད་ལྟ་རྒན་ལགས་ལོ་མང་པོ་ཞིག་ལབ་ར། ཨ་ནི་ཕྲུ་གུ་ཆུང་ཆུང་དང་མཉམ་དུ་པཱ་ལགས་ཨ་མ་ལགས་བསྡད་བྱས་ནས་པཱ་ལགས་ཨ་མ་ལགས་དེ་ལྟ་ཡ་དང་ནང་ལས་བྱེད་ཀྱི་འདུག་མི་འདུག་དེ་དཔེ་གལ་ཆེན་པོ་རེད་ཤག་དེ་དཔེ་ཡག་པོ་ཕན་གྱི་འདུག་གཞན་ཕྲུ་གུ་ཁ་ཤས་པཱ་ལགས་ཨ་མ་ལགས་མ་ལྟ་བ་ཡིན་ན་ཁོ་རང་གཅིག་པུ་བཞག་བཞག་ན་ཁ་ཤས་གཉིད་མ་ལྟ་བ་བྱས། ང་ཚོས་ཕར་ལབ་ན་ཡང་ཁོ་ཚོ་ཧ་གོ་མི་འདུག་བ་ག་རེ་བྱེད་ཀྱི་མིན། འདི་རང་མ་ལ་བཀའ་དྲིན་ཆེན་པོ་རེད་ད་ཡང་། ད་སང་ཉིན་མི་བུ་རང་མ་ལགས་རྒན་ལགས་ལ་གཉིས་ཀ་ལ་མ་རེད། རེད། རེད་མ་རེད། ཨ་ནི་འདི་བྱས་དཔེ་ཡག་པོ་འདུག་ད་འདི་བྱས་ཨ་ནི་ཁྱེད་རང་དགེ་སློང་འདི་བསྟན་ངོ་རེད། ཁྱེད་རང་དེ་ད་བོད་ཡིག་དང་བོད་སྐད་སྐད་ཆ་བཤད་དུས་བོད་སྐད་དང་ཨ་ནི་བོད་ཡིག་གི་ཀློག་ཡ་དང་དེ་ཚོ་ཡག་པོ་ཡོད་མ་ཟད་ཁྱེད་རང་བོད་ཡིག་ཁྲིད་པའི་སྐབས་སུ་ཡང་དཔེ་ཡག་པོ་ཁྲིད་འདུག་དབུ་ཅན་དང་དབུ་མེད་དང་དབུ་ཅན་ཚང་མ་དབུ་མེད་ནང་ལོགས་ནས་ཡང་དེ་ལ་མང་པོ་ཡོད་རེད་བ། ཚང་མ་ཁྲིད་ཤེས་ཀྱི་རེད། དེ་ཚོ་ཡིག་གཟུགས་དེ་ག་འདྲས་སྦྱངས་ཡིན། ཡིག་གཟུགས་དེ་ད་དབུ་ཅན་འདྲ་བོ་བྱས་ན་ཆུང་དུས་ནས་ད་ལབ་ནང་བཞིན་ང་ཨ་མ་ལགས་འགྲམ་ལ་སྦྱངས་པ་ཡིན། ཨ་ནི་དབུ་མེད་ཡིག་གཟུགས་ནི་ད་ལྟ་དེ་ས་གནས་ལ་དགེ་བཤེས་ལགས་ཀྱི་འགྲམ་ལ་སྦྱངས་པ་ཡིན། བཀྲ་ཤིས་བཀྲ་ཤིས་དཔེ་ཡག་པོ། ཨ་ནི་ཁྱེད་རང་ད་དེ་བོད་ཡིག་སྐོར་དེ་ཞིག་ཁྱེད་རང་འདི་རྗེས་ལ་ཉེ་ཆར་གཞས་ཅིག་བཏང་འདུག་མ་རེད་པས། ཧོ་བཏང་ཡིན། གཞས་ཡག་པོ་བཏང་གི་ར། ཐུགས་རྗེ་གནང་། གཞས་ཡག་པོ་བཏང་མ་ཟད་ཁྱེད་རང་དེ་སེང་ལྡེང་གི་ཕོར་པ་དེ་སྐད་གྲགས་ཡག་པོ་འགྲོ་ཡོད་ར་མ་རེད། རེད། སེང་ལྡེང་གི་ཕོར་པ་བཏང་ནས། ཨ་ནི་སེང་ལྡེང་གི་ཕོར་པ་གཞས་དེ་མིང་སེང་ལྡེང་གི་ཕོར་པ་ར། རེད་ཡོང་གི་ལ། སེང་ལྡེང་གི་ཕོར་པ་རེད། སེང་ལྡེང་གི་ཕོར་པ་རེད། སེང་ལྡེང་གི་ཕོར་པ་ར། འདི་ཁྱེད་རང་གཞས་བཏང་དུས་ཙ་ནས་དང་པོ་གཞས་བཏང་མཁན་དེ་བུ་མོ་དེ་མིང་དེ་བདེ་ཆེན་ཟེར་རེད། རེད་ཡོང་། ངའི་མིང་ལ་བདེ་ཆེན། ངའི་ཕ་ཡུལ་གངས་ཅན་ལ་དྭགས་ར་མ་རེད། རེད་གི་ལ། ད་འདི་ནང་ལ་ཁྱེད་རང་གིས་ཨ་ནི་ངའི་མིང་ལ་ལྷ་ནོར་ལ་བྲིས་འདུག་ར། ད་འདི་ནང་བཞིན་ཡང་བུ་མོ་བདེ་ཆེན་དེ་གཞས་བཏང་གི་སྐྱེས་ས་དེ་རྡ་ས་ཡིན་ཟེར་ར། ང་སྐྱེས་ས་རྡ་ས་ལ་ར་མ་རེད། རེད་ཨང་། ཡང་ཁྱེད་རང་ག་ལ་རེད། ང་སྐྱེས་ས་ཕ་རན་སི། རེད་ཨང་། ང་སྐྱེས་ས་ཕ་རན་སི་ཨང་། རེད། ཨ་ནི་གཞན་པ་ག་རེ་བྱེད་པ་བྱས་རེད། ཚིག་ཁ་ཤས་བརྗེ་པོ་བྱེད་དོ། ད་ལྟ་མོ་བསྡད་ས་ལོན་ཌོན་ལ་ཡིན་ཙང་ཨ་ནི་ད་ལྟ་ང་བསྡད་ས་ཕ་རན་སི་ལ་ཡིན། རེད་རེད། ང་བསྡད་ས་ལོན་ཌོན་ལ་རེད་བ། ད་ཁྱེད་རང་ཕ་རན་སི་ལ་འདི་བརྗེ་པོ་བྱེད་རོགས། འདི་བརྗེ་པོ་བྱེད་ཡ་དེ་ཁྱེད་རང་བསམ་བློ་ག་འདྲས་འཁོར་སོང་། བསམ་བློ་ག་འདྲས་འཁོར་སོང་ལབ་ན་ད་མོ་རང་མིང་འགྲོ་ཡིན་ན་བདེ་ཆེན་ར། ང་རང་འགྲོ་ཡིན་ན་མིང་ལ་ལྷ་ནོར་ར། རེད་རེད། ཨ་ནི་ཁྱེད་རང་འདི་ཅན་བརྗེ་པོ་བྱེད་ར། ཨོ་ད་ག་ལབ་དགོས་རེད། དེ་བརྗེ་པོ་རྒྱག་ཡིན། ཨེ་པོ་རེད། ཨ་ནི་ཁྱེད་རང་སྐྱེས་ས་ནི་རྡ་ས་མ་རེད་བ། ཕ་རན་སི་ར། རེད་གི་ལ། འདི་ད་ལྟ་རེད། ཨེ་ཡག་པོ་བྱེད་རེད། དེ་ཡི་གེ་དེ་ཡང་ཁྱེད་རང་བྲིས་ཟེར་བས། བྲིས་ཡིན་གི་ལ། ཨེ་ཡག་པོ་རེད། ཨེ་ཡག་པོ་རེད་ཤག་ད་ལྟ་གཞས་ཅིག་དེ་ལ་ཁྱེད་རང་གཞས་ཅིག་བཏང་ད་དེ་བཏང་ས་དེ་ག་ལ་རེད། གཙང་གི་ཨོ་ལོ་རེད། གཙང་གི་ཨོ་ལོ་ར། ཁྱེད་རང་བཏང་ས་ག་ལ་བཏང་ཡིན་དེ། ཚོགས་པ་ཚོགས་ཁང་ཅིག་ལ་བཏང་ཡིན་དེ། ཆུའི་སྒང་དྲུག་ལ་བཏང་ཡིན། དེ་ལྟ་གཞས་བཏང་ཤེས་ཀྱི་ཡོད་པས། གཞས་ཚིག་དེ་ཤེས་ཀྱི་ཡོད་པས། ལགས་ཀྱི་ལ། ད་ལྟ་གཞས་ཚིག་དེ་ཤེས་ཀྱི་ཡོད་པས། ཤེས་གཙང་གི་ཨོ་ལོ་གཞས་ཚིག་དེ་ཤེས་ཀྱི་ཡོད་པས། ཨོ་ཤེས་ཀྱི་ཡོད། ཤེས་ན་ཏིས་ཏིས་དེ་བཏང་ད་ཡ། ག་འདྲས་བཏང་འདི་ཡག་པོ་ཞིག་རེད། འདས་ཟིན་པའི་གནས་ཚུལ་དེ་ཚོ་བསམ་བློ་བཏང་མ་བཞུགས། མཐོ་ལྷུན་པོའི་ལྷ་ནི་ཤེས་རིག་གླིང་གི་གསེར་རོ་ནང་། དམ་པའི་ལམ་ལ་དཀའ་སྡུག་ཡོང་དུས་སེམས་ཤུགས་ཆག་མ་སྡོད། བསམ་ཚད་འགྲུབ་པ་ཁག་པོ་རེད་དེ་དགའ་བའི་ལས་ལ་སྡུག་རུས། གཅིག་དེ་འདི་དགའ་སྡུག་ངེས་མེད་པའི་མི་གཅིག་ཡོང་མི་སྲིད། རིག་པ་དྲིན་ཆེན་ཧུར་ཐག་ནང་འབྲས་བུ་ཁྱེད་ལ་སོང་བ། ཚུར་ཤོག་པའི་སྐྱེས་བུའི་དུས་ལ། ནམ་འཕང་བཅད་ཅིག་འགྲོ་དུས། རྒྱབ་ཁའི་ནང་གི་སྙིང་ནད་མ་བརྗེད་དེ་ནི་རང་གི་སྤྱོད་བཟང་། དཔེ་ཡག་པོ་བཏང་གི་འདུག་གཞས་དེ་གཙང་གི་ཨོ་ལོ་གཞས་ཚིག་དེ་ཡག་པོ་ཡོད་རེད་མ་རེད་པས། སྡུག་བསྔལ་མེད་པའི་མི་གཅིག་ཡོད་མ་སྲིད་ལ་ར། སྡུག་བསྔལ་མེད་པ་མི་དཀའ་ལས་ཁག་པོ་ར། ཨ་ནི་སྡུག་བསྔལ་ཡོད་ནས་སེམས་ཤུགས་མ་ཆག་པ་ཅིག་བསླབ་སྦྱང་བྱས་ནས་ག་རེ་ནས་སེམས་ཤུགས་ཆེ་བོར་ལ་བྱེད་ར། དེ་འདི་ནང་བཞིན་ཡང་སོ་སོ་བསླབ་སྦྱང་བྱེད་དུས་ཙ་ནས་རྒྱབ་སྐྱོར་གནང་མཁན་མི་གཅིག་ཡོད་ར། དེ་ཡང་དཔེ་གལ་ཆེན་པོ་ར། འགྲོ་བ་ཁྱེད་རང་བསླབ་སྦྱང་བྱེད་དཔེ་ཆ་བཞག་ན་ཁྱེད་རང་ཨ་མ་གིས་ཁྱེད་རང་ཡི་གེ་བསླབ་དུས་ཙ་ནས་དེ་བཀའ་དྲིན་དྲན་པ་མ་བརྗེད་ཡ་བྱེད་ཡོད་ར། དེ་ཚོ་དཔེ་གལ་ཆེན་པོ་ར་མ་རེད་པས། རེད་གི་ལ། ང་ཚོ་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་སྐབས་སུ་ལྷ་ཆོས་དགེ་བ་10། མི་ཆོས་གཙང་མ་16ལབ་ཡ་ཅིག་ཁྲིམས་ཅིག་བཞག་མི་ཆོས་གཙང་མ་16དེ་རྒྱལ་པོ་སྲོང་བཙན་སྒམ་པོ་བཞག་རེད་ལབ་པ་རེད། དེ་འདི་ནང་ལ་རྒྱལ་པོ་སྲོང་བཙན་སྒམ་པོ་གི་དྲིན་ལ་བཀའ་དྲིན་ཅན་གྱི་མི་དེ་ཚོ་ལ་དྲིན་གཟོ་དགོས་རེད་ལབ་ཡ་ཅིག་ཡོད་རེད། དེ་ཡིས་ད་ལྟ་འདི་ཚིག་དེ་འདྲ་བོ་ཆགས་འདུག་བ། སོ་སོ་རྒྱབ་སྐྱོར་ཅན་གྱི་སོ་སོ་བཀའ་དྲིན་ཅན་གྱི་མི་ཆགས་དགོས་ར། དེ་དེ་ལ་རྗེས་མ་དྲིན་ལན་གཟོ་རོགས་བྱེད་ར། དེ་ཡི་ཚིག་ཡག་པོ་འདུག་དོན་དག་གོ་གི་འདུག་བ། ཨོ་གོ་གི་འདུག་ཏིས་ཏིས་གོ་གི་འདུག་ཡ་ཡ། ཨ་ནི་དེ་ཁྱེད་རང་གཞས་བཏང་ཡ་དང་གཞས་འཁྲབ་ཡ་བྱས། ཨ་ནི་འཁྲབ་ཡ་དེང་སང་ལྷག་དཀར་ལ་གཞས་འཁྲབ་གི་ཡོད་པས། ཨ་ནི་ཕ་རན་སི་ནང་ལྷག་དཀར་གཞས་མང་པོ་འཁྲབ་གི་འདུག་བ། ད་དེང་སང་འདྲ་བོ་བྱས་ན་ང་སྒོར་གཞས་ལ་ཞེ་དྲག་འགྲོ་ཡ་རག་གི་མི་འདུག་ད་གང་ཡིན་ཟེར་ན་ང་རང་ད་ལྟ་འདི་ས་པེ་རིས་95ལ་ཡིན་ཙང་། 95ལ་འཛིན་གྲྭ་བདུན་པ་ནས་བརྒྱད་པ་བར་ཚང་མ་རི་མོ་འགྲན་བསྡུར་བྱས་ཡིན་པ། ཨ་ནི་དེ་ནས་ང་རི་མོ་འགྲན་བསྡུར་དེ་ལ་ཚུད་སོང་། ཨ་ནི་བྱས་ཙང་ད་དེ་ལ་དུས་ཚོད་སྟོན་དགོས་ཁེལ་གྱི་འདུག་དེ་གི་དེ་ཙང་ང་སྒོར་གཞས་ལ་འགྲོ་ཡ་རག་གི་མི་འདུག་རེད་རེད་རེད། ད་མང་ཆེ་ཤོས་གཟའ་ལྷག་པ་དང་གཟའ་ཉི་མ་ལ་སྟོན་དགོས་ཁེལ་གྱི་འདུག་དེ་གི། རེད་རེད། རེད་རེད་རེད། ད་ལྟ་ད་ལྟ་རེད། གཞན་གྱི་དང་ལག་སྒོར་གཞས་དེ་ཚོ་སྒོར་གཞས་དེ་ཚོ་ཡང་དེང་སང་བོད་པ་ད་རྩ་ཆེན་པོ་བརྩི་བོད་ཀྱི་རིག་གཞུང་གཅིག་ཆགས་དགོས་རེད་བ། གལ་ཆེན་པོ་རེད་བ། དེ་འདི་ལས་ཀྱང་ཡང་ང་ཚོ་སློབ་སྦྱོང་བྱས་དེ་ཡང་དེ་ལས་ཀྱང་གལ་ཆེ་བ་རེད་བ། མ་རེད་པས། ཡག་པོ་རེད། ཡང་དུས་ཚོད་སྟོང་པ་རག་སོང་ན་སྒོར་གཞས་སྦྱང་ཡ་འདྲ་བོ་དང་ཡང་དུས་ཚོད་མ་རག་ན་གཙོ་བོ་དེ་སློབ་སྦྱོང་ལ་ཤེས་བྱ་ཡ་དེ་དཔེ་གལ་ཆེན་པོ་རེད་བ། རེད་གི། བྱ་དགའ་ཟིན་དུས་བྱ་དགའ་འདྲ་བོ་མང་པོ་ཞིག་རག་འདུག་མ་རེད་པས། རེད་གི་ལ། འདི་དཔེ་ཡག་པོ་རག་ཤག་འདི་ཁྱེད་རང་དབྱིན་ཇི་ཡི་ནང་ལ་ཡོང་ཆོག་ཞིག་འདུག་འོ་འདི་ག་རེད། དེ་ང་ཚོ་འཛིན་གྲྭ་ནང་ལོགས་ལ་ཟླ་བ་གསུམ་གསུམ་བར་དུ་ལ་ཡིག་ཚད་ག་ལོག་བཏང་ནས་ཨ་ནི་ད་འདི་སྤྲད་ཀྱི་རེད་བྱ་དགའ་འགྲོ། ཡིག་ཚད་ཡག་པོ་བཏང་ན་དེ་སྤྲད་ཀྱི་རེད། བཏང་ཡིན་ས་རེད། ད་ཚང་མ་མོ་གོ་ཞིག་དེ་མང་པོ་ཞིག་འདུག་རེད། བྱ་དགའ་མང་པོ་ཞིག་འདུག་རེད། གྲངས་ཀ་རྒྱག་མ་ཐེབས་འགྲོ་དེ་ནི་རེད། རེད་མ་རེད། ཨ་ནི་དཔེ་ཡག་པོ་རེད། བྱ་དགའ་འདི་ཚོ་གཙོ་བོ་སོ་སོ་སློབ་སྦྱོང་བྱས་ཏེ་བྱ་དགའ་རག་ཆེད་དུ་མ་རེད་འདི། ཡིན་ན་ཡང་བྱ་དགའ་སྤྲད་པ་འདི་ལ་བརྟེན་ནས་སོ་སོ་སློབ་སྦྱོང་ཤུགས་རྒྱག་ཡ་ལ་ཕན་ཐོགས་ཡོད་རེད་པ། རེད་གི་ལ། རེད་མ་རེད། ཡང་སློབ་སྦྱོང་བྱས་ཏེ་གཙོ་བོ་དེ་སོ་སོ་སློབ་སྦྱོང་བྱས་ཏེ་སོ་སོ་ཤེས་ཡ་དང་སོ་སོ་ཡ་སློབ་སྦྱོང་ཡར་རྒྱས་འགྲོ་ཆེད་དུ་རེད་པ། མ་རེད་པས། ཡིན་བྱ་དགའ་རག་ཆེད་དུ་མ་རེད་པ། ཡིན་ན་བྱ་དགའ་སྤྲད་ཡ་དེ་སོ་སོ་སློབ་སྦྱོང་བྱས་ལ་ཡང་སྤྲོ་བ་སླེབས་ཀྱི་རེད་མ་རེད། རེད་གི་ལ། བྱ་དགའ་ཅིག་རག་ཟེར་ན་ད་རྗེས་མ་ཤུགས་རྒྱག་ན་ཡང་ང་སློབ་སྦྱོང་ཤུགས་རྒྱག་ན་ཡག་པོ་འདུག་དྲན་ནས་རེད་མ་རེད། ཡ་ཡ། ཨ་ནི་དཔེ་ཡག་པོ་འདུག་གལ་ཆེན་པོ་རེད། ད་ལྟ་ཡང་སློབ་སྦྱོང་མུ་མཐུད་ནས་ཤུགས་རྒྱག་ད་ཕ་རན་སི་འཛིན་གྲྭ་འདི་ནང་ལོགས་ལ་ད་ལྟ་འཛིན་གྲྭ་ཁྱེད་རང་བརྒྱད་པ་འགྲོ་གི་ལ་ཡིན་པ་རེད་པས། ད་ལྟ་བརྒྱད་པ་འགྲོ་གི་ཡོད། ད་ལོ་ག་ཚོད་འགྲོ་དགོས་རེད་དེ་ནས་པ་ལ། ད་ལྟ་ལོ་གཅིག་འགྲོ་དགོས་རེད། ཨ་ནི་ལོ་གཅིག་གི་རྗེས་ལ་ང་ཚོས་ཡིག་ཚད་ཆེན་པོ་ཞིག་བཏང་གི་རེད་ར། ཨ་ནི་ཡིག་ཚད་བཏང་ཕྱིན་ནས་ཡིག་ཚད་དེ་ག་ལབ་དགོས་རེད། ཆོད་ན་ག་ལབ་དགོས་རེད། ཡར་བཏང་གི་རེད། འཛིན་གྲྭ་ནས་མཐོ་སློབ་ལ། རེད་རེད། ད་མ་ཨ་ནི་ཚུད་ན་ལོ་རང་རྒྱག་དེ། ཨ་ནི་ཤུགས་དེ་རྒྱག་འདུག་རྒྱག་གི་འདུག་ཡ་ཡ་ཡ། ཨ་ནི་ཤུགས་རྒྱག་དེ་ནི་ད་དེ་རེད་དེ་བྱས། ཁྱེད་རང་གི་ཡང་དེ་ང་ཚོ་ད་ལྟ་བོད་པ་དེ་ཚོ་ད་མཁར་ཐོག་ནས་བསྡད་བསྡད་རེད་པ། རྒྱལ་ཁབ་མང་པོ་ནང་ལོགས་ལ་ཡུ་རོབ་ནང་ལོགས་ལ་ད་ཡུ་རོབ་ཧྥ་རན་སི་རེད། སུད་སི་རེད། སྦེལ་ཇམ་རེད། ད་འདི་ཚོ་ནང་ལོགས་ལ་བོད་པ་ཚང་མ་མཁར་ཐོག་ནས་བསྡད་བསྡད་རེད་པ། འདི་ཚོ་ཁྱེད་རང་འདྲ་བ་ཡིན་ན་ཧྥ་རན་སི་ནང་སྐྱེས་བསྡད་པ་མ་རེད་པས། དེ་ནང་བཞིན་ད་ཧྥ་རན་སི་ནང་ལོགས་སྐྱེས་མཁན་དང་ད་སུད་སི་དང་ཨ་ནི་ཨ་རི་ཡིན་ན་ཨ་རི་ནང་ལོགས་ད་སྐྱེས་མཁན་མང་པོ་ཡོད་རེད་པ། བོད་ཕྲུག་གཞོན་སྐྱེས། ཁོ་རང་ཚོ་ད་བོད་སྐད་དང་བོད་ཡིག་སྦྱང་ཡ་དེ་ཁོར་ཡུག་དེ་ཞེ་དྲག་ཡག་པོ་ཡོད་མ་རེད་པ། ཡིན་ན་ཡང་ད་ལྟ་དྲ་ཐོག་སློབ་གྲྭ་བརྒྱུད་ནས་ཡང་བསླབ་ཡ་འདྲ་བོ་དང་དེ་འདྲ་བྱས་ནས་དེ་ལྟ་ཡོད་རེད་པ། ད་ཁྱེད་རང་ནང་བཞིན་དེ་ཚོ་ལ་ཡང་ད་བོད་སྐད་དང་བོད་ཡིག་ཡག་པོ་ཆགས་པའི་ཆེད་དུ་ཁོ་རང་ཚོ་ལ་ཡང་ཁྱེད་རང་གིས་ཨ་འདྲ་བྱས་ནས་སྦྱངས་པ་ཡིན་ན་བོད་ཡིག་དང་བོད་སྐད་ཡག་པོ་ཆགས་ཀྱི་འདུག་ང་སྦྱང་སྙིང་བྲོ་བ་ཡང་དེ་འདྲ་བྱས་ནས་བསླབ་ཀྱི་འདུག་ལབ་ནས་ཁྱེད་རང་གིས་ཅིག་ལབ་ཡ་ཡོད་པས། ད་སོ་སོ་ཤུགས་རྒྱབ་ལས་བྱེད་མ་ཤེས། རེད། རེད། རེད་རེད། སོ་སོ་ཤུགས་རྒྱག་ཡ་གལ་ཆེན་པོ་རེད། རེད། ད་སོ་སོ་ཤུགས་རྒྱག་ཡ་དེ་དང་མཉམ་དུ་ང་ཚོ་དེ་དྲན་གྱི་འདུག་ད་ཕྲུ་གུ་གཅིག་སློབ་ཕྲུག་གཅིག་བོད་ཡིག་འདི་ཡར་རྒྱས་འགྲོ་དགོས་ན་དགེ་རྒན་ལ་གཅིག་རག་ལས་ཀྱི་རེད། དགེ་རྒན་བསླབ་དགོས་རེད་པ། དགེ་རྒན་གཅིག་པུ་མ་རེད། དེ་གཅིག་པུ་དགེ་རྒན་ཡག་པོ་བསླབ་བཞག་ཡོད་ན་དེ་གཅིག་པུ་མ་རེད། སློབ་ཕྲུག་ཁོ་རང་ངོས་ནས་ཞབས་ཕྱི་རྒྱག་དགོས་རེད། ད་སློབ་ཕྲུག་ཁོ་རང་ངོས་ནས་ཞབས་རྒྱག་ཡ་ལ་ཁོ་རང་གཅིག་པུ་མ་རེད། ཁོ་རང་ནང་མི་དང་ཕ་མ་དང་ཚང་མ་ལ་རག་ལས་ཀྱི་རེད་པ། དེ་ཚང་མ་ལ་ཕ་མ་དང་དགེ་རྒན་དང་སློབ་གྲྭ་དང་ང་ཚོ་ཚང་མ་ཞབས་རྒྱག་དགོས་རེད་མ་རེད་པས། རེད་ཀྱི་ལ། ར། ཡ་ཡ། ཨ་ནི་དེ་རིང་ང་གཉིས་སྐད་ཆ་དེ་དེ་འདྲ་འདྲ་པོ་བྱེད་དགོས་མ་རེད། དེ་བྱས་མཚམས་བཞག་ཐུགས་རྗེ་གནང་། ཐུགས་རྗེ་གནང་གི་ལ། ཨ་ནི་ད་དུང་སློབ་སྦྱོང་དང་བོད་ཡིག་དང་བོད་སྐད་ཞབས་རྒྱག་ཤོག་ལགས་སོ་གི་ལ། ཐུགས་རྗེ་གནང་། ཡ་ཡ།